མ། དང་པོ་བརྙན་ཐུང་བཙུན་མོ་བརྙན་ཐུང་བརྗོད་ར་ཁ་ལག་ག་food challenge། རེད་རེད། འོན་ཏེ་བརྙན་ཐུང་དེ་ལ་དཔེ་མི་མང་པོ་ཅིག་དགའ་བོ་བྱེད་འདུག་ར། མི་ཁ་ཤས་ཅིག་ཡང་ཁ་ལག་བ་ར་ཅི་ཀེན་ལ་ཡང་ཨོཾ་མ་ཎི་པདྨེ་ཧཱུྃ་འགྲོ་ད་ཅི་ཀེན་མ་ཟ་འགྲོ་ད་འདི་འགྲོ་ལབ་འདུག་ར། རེད་རེད། ཨ་ནི་འདི་ལ་ཁ་ལན་ཡིན་པས། ཡིན་གྱི་རེད་ཡིན་གྱི། ཤ་མ་ཟ་མཁན་དེ་ཚོ་ད་དངོས་གནས་རེད། མ་ཎི་དང་ག་རེ་ཡིན་ན་ཡིན་གྱི་རེད། ར་ར། རེད་རེད། ད་མ་ཎི་དང་ཨེ་ད་ཡག་པོ་ང་ཚོ་ཡང་རྟག་པར་ཟ་བ་མ་རེད། ད་ཡང་ཁྱེད་ཚོ་གི་བསམ་བློ་ལེན་ད་རེས་ཡང་ཅིག་བི་ཌིའོ་སྟོན་ར། བི་ཌིའོ་སྟོན་ན་མི་བི་ཌིའོ་བཟོས་ཡ་ལ་ད་ང་ཚོ་དེ་འདྲ་འགྲོ་གི་ཅིག་ར། འོན་ཏེ་ཉོ་རྒྱུ་ར་ང་ཚོ། རེད། ང་ཚོ་ཉོ་རྒྱུ་རེད། ཉོས་པ་ན་ཉོས་རེད། དུས་ཚོད་རག་ན་ཤ་འདྲ་བོ་དེ་འདྲ་ད་རག་ན་ར་ད་ཤ་མ་ཟ་ཁོ་ར་ནང་མི་ཁོ་ར་ཤ་ད། ཡག་པོ་འདུག་སང་ངེ་ད་ག་རེད། དགའ་བོ་ར། དགའ་བོ་རེད། པ་ལགས་པ་ལགས་ཁོ་རང་དགའ་བོ་རེད། ད་ཡང་ད་རེས་ཡང་འདིར་ད་ཨོ་རི་ཇི་ནལ་ཨོ་རི་ཇི་ནལ་ཤ་ཅི་མི་སྐྱོ་ཝེཇ། ཕུལ་ཝེཇ། ཝེཇ་ཕུལ་ཝེཇ། ཨ་ལེ། ག་ག་ཟེར། དེ་རེད་ད་ག་རེ་སྐྱུར་རྫས་ཀྱི་མོག་མོག། ཨོ་ཧོ། སྐྱུར་རྫས་མོག་མོག་ལ་ཕྱུར་ར་བླུགས། མར་བླུགས། ཨོ་ཧོ། ཡ། ཨོ་ཧོ། ཨོ་ཊེ་སི་ཊི་ཊེ་སི་ཊི། ཨ་ཆ། ཡ། ཨ་ཆ། ཚེ་ཆེན་ནི་པུ་ར་50་དང་པུ་ར་རེ་ཌི། རེ་ཌི། 50་ལ་དེ་ཤ་ཁ་རེ། སྐྱུར་རྫས། སྐྱུར་རྫས། རེ་ཌི། ཀྱ་བ་ན་རེ་སྐྱུར་རྫས་མོག་མོག། སྐྱུར་རྫས་ཀ་མོག་མོག། སྐྱུར་རྫས་ཝིད། སྐྱུར་རྫས་ཨིས་ཕྱུར་ར། ཕྱུར་ར། མར། ཕྱུར་རེ་སྐྱུར་རྫས་ཝིད་ཕྱུར་ར། ཕྱུར་ར། ཨོ་ཧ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 ོ། ཕྱུར་ར་མར། ཨོ་ཧོ། གཞན་པ་ད་ཞེ་པོ་འདྲ་མ་འདྲ་བླུགས་ཡ་ར། དེ་འདི་འདྲའི་ར་ད་བླུགས་ནས་ཀྱེ། ཨོ་ཧོ། ད་དེ་ཕྱུར་ར་ད་དེ་ད་མར་པིའོར་ཝེཇ་ར་ད་རྡོག་རྡོག་མ་སོང་ན་ད། དེ་རི་ཝེཇ། ཕུལ་ཝེཇ། དེ་རི། ཕུལ་ཝེཇ། དེ་རི་པུ་ར་ཝེཇ། ད་ཝེཇ་ངན་ཚོ་ལ་ཡིན་ད་ལས་ཇོ་དེ་རི་སྙིང་སྡུག་ཝེཇ་ཡོད་ངན་དེ་ཚོ་ལ་ཡིན་ད། སྙིང་སྡུག་པུ་ར་ཝེཇ་ཡིན། ག་རེ་ཞོགས་ཀས་ནས་ཕྱིན་པུ་ར་ཝེཇ་ཡིན། ཕྱིན་ནས་ག་ཡི་ཀུ་ཆི་ཝེཇ་ཁོ་ར་ཡིན། པིའོར་གཙང་མ་ཆགས་ལས་ཇོ། པིའོར་གཙང་མ་གཙང་རྐྱང་ཡ། ཝེཇ་ཡིན་ན་ཝེཇ་རང་ཡིན། ང་ཚོ་ཡིན་ན་ཡ་ཡ་མི་མཉམ་དུ་ལ་ཡ་ཉི་མ་གཅིག་ལ་ཤ་སྤྲེལ་བཏང་གི་མེད། ཞོགས་པ་པུ་རི་དང་ཇ་དེ་ཅི་ཡིན། སྒོ་ང་ཟ་ནས། པུ་རི་དང་ཇ་ཟ་ཡིན། ར། པུ་རི་དང་ཇ་ཅིག་རེད། ད་ད་ལྟ་ཉིན་གུང་དེ་ག་རེ། ད་ལྟ་སྐྱུར་རྫས། སྐྱུར་རྫས་མོག་མོག། ད་དགོང་དག་འབྲས་དང་ད་ལི་སྤྲད། འབྲས་དང་ད་ལི། པུ་ར་ཝེཇ། ཨོ་ཧོ། ཕུལ་ཝེཇ། ཨ་ཆ། ཡ། ཨོ་ཧོ། ཨོ་ཁེ། པ་ལགས། པ་ལགས་ཅིག་ལ་ཡ། པ་ལགས། हम तो कुर्ता का बच्चा है। कुर्ता का, དེ་ལྟ་ད་པ་ལགས། कुर्ता का बच्चा མ་ད། དང་པོ་ཡ་པ་ལགས། ད་ཧ་ལ་བ་ར་བརྙན་ཐུང་ནང་ལོགས་ལ་པ་ལགས་ལ་མི་མང་པོ་དགའ་བོ་བྱེད་མཁན་བྱུང་ཤག། མི་མང་པོ་དགའ་མཁན་བྱུང་ཤག་ཡ། པ་ལགས་པ་ལགས་སྐྱུར་ཚར་ལ་པ་ལགས་འདི་ཚར། པ་ལགས་ཤ་ཚ་བོ་འདུག་པ་ལགས་ཡག་པོ་འདུག་ལབ་ཅིག་ཡ་ཡ། པ་ལགས་འདི་ལ་བི་ཝར་སི་ལ་ག་ལབ་ཡིན་པས། འདི་ང་རང་ཐོག་ནས་ཐུགས་རྗེ་ཆེ་ཞུ་བ་ཡིན་རོ། ང་ལ་རྒྱབ་སྐྱོར་བྱས་པ་ནི་ཐུགས་རྗེ་ཆེ། ཨོ་ཧོ། ཨ་ནི། ཨ་མ་ལ་རྒྱབ་སྐྱོར་བྱས་པ་ཐོག་མ་བྱས་ས། ཨི་མ་དར་ལས་ཀ་བྱེད་པ་ར། ཨི་མ་དར། ཨི་མ་དར། ཁ་ལག་ཁ་ལག་ཟ་ཨི་མ་དར་ཡོད་རེད་པ་ལགས། ཁ་ལག་ཨི་མ་དར། མ་རབས་ཚ་བོ་བྱེད་པ་མ་ར། ཨོ་ཧོ་ཧོ་ཧོ། ཨོ་འདི་མི་ག་བོ་བྱེད་ར། ཨ་ཆ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨོ་ཧོ། མ་རབས་བྱེད་གོ་མ་ར་ས་པ་ལགས་ཀྱི་ཨི་མ་དར་རི་བྱེད་གོ་ར་ས། ད་འོ་དེ་མི་ག་བོ་བྱེད་གོ་ར་ས། ཡ་རབས་སྤྱོད་བཟང་། ཡ་རབས་སྤྱོད་བཟང་བྱེད་ན། ཉི་མ་གཅིག་ཁེ་རག་གི་མེད། གྱོང་གཅིག་རག་མ་ད། ཡ་རབས་སྤྱོད་བཟང་བྱེད་ན། ཁེ་རག་གི་རེད། ཁེ་རག་གི་རེད། ཁེ་བཟང་རག་གི་རེད། ཁེ་བཟང་རག་གི་རེད། གྱོང་རག་མ་རེད། གྱོང་རག་མ་རེད། འོ་དེ་ནི་བྱེད་རོགས་ད། ཨོ་ཧོ་ཧོ། ཨ་ཆ། ཨི་མ་དར་བྱེད་མཁན་མེད། མ་ད་ཁེ་བཟང་བྱེད་ནི་ད། ཡ་རབས་སྤྱོད་བཟང་བྱེད་ནི་ད་ཁེ་བཟང་འོ་དེ་ག་ར་ད་ཀོ་མེན་འདི་ར་ར། ཨོ་ཀོ་མེན་འདི་ག་ཅིག་ཀོ་མེན་འདི། ཨོ་འདི་ར་ཡ། པ་ལགས་ཡག་པོ་འདུག་ཨ་ལེ། འོ་ཁེ་བཟང་འོ་འདི་ར་འོ་ཤི། ཨ་ཆ་ཨ་ཆ་ཨ་ཆ། རྡོག་རྡོག་གང་ཁྱི་ལ། རྡོག་རྡོག་གང་ཁྱི་ལ་བ་རེད། འོ་འདི་ཚང་མ་ལ་ར་ད་པ་ལགས་ཧ་ལས་པ་ལགས་ཧ་ལས། མ་འོངས་པ་ལ་ར། ད་སྤུ་གུ་ལོ་གཞོན་སྐྱེས་ཚང་མ། པ་ལགས་བྱམས་པ་མིག་ལྟོས་ལྟ་ན་ཡག་པོ་དཔེ་རེད། ཨོ་ཧོ། མ་རབས་འདོད་རྔམ་བྱས་མ་ར། འདོད་རྔམ་བྱས། ཨ་རེ། ཡ་རབས་སྤྱོད་བཟང་བྱས་ན། ཡ་རབས་སྤྱོད་བཟང་བྱེད་དགོས་རེད། ཉི་མ་གཅིག་ཁེ་རག་གི་རེད། གྱོང་གཅིག་རག་མ་ད། ཨོ་ཧོ་ཧོ་ཧོ། དེ་སང་ཡང་ཡ་རབས་སྤྱོད་བཟང་བྱས་ན་ཡང་གྱོང་ཞུ་རག་འདུག་ད་པ་ལགས། འདི་རག་ན་རག་ག་ཡོད་མ་རེད། ག་ཡོད་མ་རེད་ས། ཉི་མ་གཅིག་ད་ག་ཡོད་ནས་ཁོ་ཁེ་ཞིག་རག་ཡིན་པ་ར། ཨ་ལེ་ལེ། ཉི་མ་གཅིག་རག་གཉིས་རག་ཁེ་བཟང་རག་ར། ར། ཉི་མ་གཅིག་ཁོ་རྐུབ་དེ་གུར། ཨོ་ཧོ་ཧོ། དེ་ག་ཀོ་ཤན་དེ་ཤ་པ་ཀོ་ཤན་དེ་ཤ་གི་ཆུ་ར། ལམ་སང་ཟེ། ཆུ་ར་ཟེ་ར། འོ་མ། ཨ་ནི་ཞོ་བླུགས། འོ་མ་དང་ཞོ་བླུགས། ཡ། ཨ་ནི་མེ་ནང་། བསྐོལ་ར། བསྐོལ་བསྐོལ། བསྐོལ་ཨ་ཆུ་ར། ཆུ་ར་རེད་ཀྱི་འདི་ར་པ་ནིར་ར། ཆུ་ར་ཆུ་ར། ཆུ་ར། ཆུ་ར། ར་ར། ར་ར་ར་ཆུ་ར། ར་ར་ར། ཁ་ཏ་ཟ་བ་ཟ་བ། ཨ་འདི། པི་ཡོང་མོ་འདི། སྐྱུར་རྩི་དེ་སྐྱུར་རྩི་འདི་ག་སོང་དགོས་རེད་པ་རེད། ད་འདི་བོར་མོག་མོག་ཆུ་ར་དང་སྐྱུར་རྩི་མཉམ་དུ་སྤྲད་ནས་ཨ་མ། ཨ་མ་སྒོག་པ་པགས་པ་བཤུ་ཡ་རེད། པཱ་ལགས་ཕྱི་ལོགས་ལ་འདི་ད་ག་སེ་བསྡད་དེ་ཤག་མོ་བལ་ལྟ་ནས། ཨོ་ཧོ་མ། वाओ। बन गया छुरा। हाँ, बन गया। ये कितना दूध का? एक दूध, 1 लीटर। 1 लीटर दूध से इतना बना छुरा। ओहो, 1 लीटर दूध से इतना बन गया छुरा। ओ भाई, ཡག་པོ་ཆགས་ད། མང་པོ་ཆགས་ད། अब मोमो बनाने वाला है अभी जूस के साथ। འདི་བ་དེ་བེད་སྤྱོད་ཡོད་ར། བ་དེ་ཆུར་ཁུ་དེ། ཆུར་ཁུ་དེ། དངོས་གནས་བྱས་ན་ཆུར་ཁུ་དེ་དེ་བྱས་ཡོད་རེད། ག་བྱས། བག་ལེབ་དེ་འདྲ་བཟོས་ཡ་ཡིན་ན་ར་ཆུར་ཁུ་དེ་བླུག་ཡ་ཡོད་རེད། དེ་དེ་བྱེད་དགོས་མ་དེང་སང་། བག་ལེབ་ནང་ལོགས་ལ། ནོ། པོ་སྐྱུར་མོ་ཆགས་མ་ར། སྐྱུར་མོ་ཆགས་མ་རེད། ད་ལྟ་གསར་པ་གསར་པ་ཁོ་ར་བཟོས་པ། ང་ད་བླུགས་ནས་ག་རེ་ཡོད་ཁེ་ཕན། ཞིམ་པ་ཡོད་རེད། བག་ལེབ། བག་ལེབ། བག་ལེབ་ཊེ་སི་ཊི་རེད། ཊེ་སི་ཊི་ཊེ་སི་ཊི། ཨ་ཙ། དངོས་གནས་བྱས་ན་ཡ་ཨ་མ་ཡི་ཁ་ལ་ཟེར་ཆུར་ཁུ་དེ། བག་ལེབ་ཨ་ཊ་ཡིན་འདུག་ར། ཨ་ཊ་ར་མེ་ད། མེ་ད་མེ་ད་ཨ་ཊ་ག་རེ་ཡིན་ནའི། ཨ་ལེ་ད་འོ་དེ་འདྲ་ནང་ལོགས་ད་མིག་སི་བྱས་ནས་བླུགས་ན་བཅུད་ཆེ་ཡོད་ལན་པ། ཞིམ་པ་རེད། ཡ། གསར་པ་གསར་པ་ཁོ་ར་ར། གསར་པ་གསར་པ་ར། ཨ་ལེ་གསར་པ་གསར་པ་ཁོ་ར། རྙིང་པ་ཡིན་ན་ཡང་ཧ་གོ་ས་ད་ཡང་ཧ་གོ་ཡ་མ་ད་ད་ཨ་མ་གི་ལ་ཟེར་ང་འོ་འདི་ཐ་མ་ཐ་མ་ཧ་གོ་ས། ཨོ་ཁེ། ཨོ་ཧོ། ད་སྐྱུར་རྩི་ནང་ལ་ཆུ་ར་བླུགས་ཚར་སོང་། ཨོ་ཁེ་ནེག་སི། ཨ་འདི་ཨ་མ་ཨ་ཊ་བརྫིས་ཏེ་འདུག་ཨོ་ཡོད་ཅེ། དེ་བརྫིས་ཏེ་ཤི་ད། ཨ་ནི་དེ། ཨ་ནི་པི་ཡ་འོང་དེ་དེ་པུ་ར་དེ་མིག་སི་བྱས་ཏེ་ཤི་ད་མི་དེ། ད་དེ་ཏིས་བ་ཊར་ཏིས་མེལ་བྱས་ཡིན་ས་ར། ཨ་ནི་དེ་ནས་དེ་བླུག་ཡ་རེད་ཤག་དེ་ནས་ག་ག་བླུག་ཡ་ར་ཨའི་ཊམ་དེ་ནང་མ་ས་ལ་ཤོ་ས་ལ་བླུག་ར། ཨོ་ཁེ། གཞན་པ་བླུག་ཡ་ཡོད་མ་ར་མེན་ཨའི་ཊམ། ཡ་ར་ར། སྐྱུར་རྩི། ཆུ་ར། ག་རེ་སྒོག་པ་ར། སྒོག་པ་ཟམ་སྐྱོ། ཨ་ནི་ཨ་ད་དེ་བ་ཊར་ཏིས་མེལ་ཆེན་བླུག་རེད། ཨ་ནི་ཚྭ་ཏིས་ཅིག་བླུགས་སོ། ཨ་ནི་ག་རེ། མེ་སོ་མ་ས་ལ། ཨ་ནི་ག་སེ་དེ་ཚོ་ཏིས་སྟབས་ཁྱོད་རང་ཚོ་དེ་པོ་ཡ། ཨ་ག་རེ་དེ་ག་རེ། སྣེ་ཁ་11། ཨ་རེ་མིག་སི་མ་ས་ལ་འགྲོ་རེད་ཤག་ད་དེ་ནང་ལ་མ་ས་ལ་མིག་སི་འགྲོ་འདུག་དེ་ནང་འདྲ་མ་འདྲ་རེད་ད། ར། ཚང་མ་ཡོད་རྒྱུ་རེད་ས། དེ་དེ་ནང་བླུགས་འདུག་ར་ཨའི་ཊམ་གང་རེད། ཨོ་ཧོ། པཱ་ལགས་ཀྱིས་ཡ་ད་ལྟ་བ་ཛར་འགྲོ་ནས་འདུག་སྟེ་ལྕགས་ཤོག་ཉོས་ནས་ཁྱེར་སླེབས་ཤག་ཡ། ལྕགས་ཤོག་སྒོར་མོ་800་སྤྲད་ཡིན་ས། སྒོར་མོ་800་འདི་ཁ་ཆེ་རག་ཡོད། འདི་མགོ་འདི་ད་འདི་ག་ལ་འགྱིག་འགྲོ་ཞིག་ཨེ་འདྲ་འགྲོ་ཞིག་བཏང་ཡོད་རེད། འགྱིག་ཀ་ལར་ཨེ་འདྲ་འགྲོ་ཞིག་འདི་པོ་ར་བཀོག་རེད་ཡ། ད་འདི་ག་ལ་ད་ཅི་ལྕགས་ཤོག་འདི་ག་རེ་རེད་ཡ། ལྕགས་ཤོག་ག་རེ་རེད། ས་ཆ་མ་སོ། པཱ་ལགས་ཆ་ཡ་རེད། པཱ་ལགས་ག་རེ་རྐུབ་བཀྱག་རྐུབ་བཀྱག་ག་ལ་བསྡད་དེ། པཱ་ལགས་རྐུབ་བཀྱག་ག་ལ་བསྡད་དེ་ན་ག་བ་ཆ་རྒྱག་རེད། ང་ཡ་ད་ཆ་རྒྱག་མ་སོང་ཡ། ཚེ་རིང་བ་ད། ཚེ་རིང་བ་ད་ཨ་མ་གཉིས་ཀྱི་རྐང་པ་ཆ་རྒྱག་ཞིག་དགོང་དག་མཚན་ལ་ཁ་ར་སོ་སོ་སོ་འཐོམ་དེ་རྐང་པ་ཁ་རྐང་པ་ག་འདྲ་ཆ་རྒྱག་ཡིན་ན་སེམས་མེད་ཅོ། ཁོ་རང་གཉིས་ཡ། ལག་པ་མ་སོ་ཆེ་མི་ཤེས། རོ་ཀོ་ཚོ་སྟེ། དེ་ལྕགས་ཤོག་ཏིས་ཅིག་པཱ་ལགས་ཏིས་རིང་ང་ཁྱེར་སླེབས་དང་ནོ་འདི་གི་ཚེ་རྒྱ་ར་སྟོབས་དེ་ཤེས་ཡ། ཀུན་ཌི་སྒར་ས་བཟོ་འོ་ད་དེ། ཀུན་ཌི་ཀོ། ཀུན་ཌི་སྒར་ད། སུ་སུ་སུ་བྱས་ཇོ་ཕུ་ར། ओ ता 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 अभी नया दरवाजा बन गया। इसके ऊपर चूना लगाएगा। चूना कैसे लगाएगा भाई? इसके ऊपर सी लगाएगा। ऐसा रखेगा तो फिर आँख में, मतलब, धूप लगता है तो आँख में लगता है ना, तो इसके ऊपर पेंट कर देगा हम लोग, black black paint कर देगा। जो भी घर में पेंट है वो लगा देगा इसके ऊपर। दूसरा में अभी नहीं लगाया, क्योंकि दूसरा जो है ना, अच्छा खासा अभी बैठा है ना, तो दूसरा अभी अच्छा खासा था, तो इसकी वजह से लगाने का ज़रूरत नहीं पड़ रहा है। अभी ये वाला जो है ना, गंदा सा हो गया था। ओहो। ओहो। ठीक, ठीक। ཨོ་པཱ་ལགས། པཱ་ལགས། སྒོ་ཁར་སྒོ་གསར་པ་ཉོས་ཡིན་པས། སྒོ་གསར། སྒོ་གསར་པ་ཉོ་རྒྱུ་རོ་ཆགས་སོང་ད། आदमी पूरा कुछ कुछ करते रहता है ना। ओहो। मैं भी एक छोटा सा एक कर दूंगा। नया दरवाजा लगा दिया अभी। Just kidding. ये नया लगाया गाइस, अभी इसके ऊपर पेंट लगाएगा। मुश्किल क्या है पता है, ये कुंडी को खोल के फिर वापस से लगाना पड़ता है ना। ये देखो पापा का सामान, ये है पापा का सामान भाई। बच्चा काम सीखना है ना, सर बस थोड़ा देखना, फिर काम करना। अभी तक पापा ट्रिक्स सिखा रहा है, मतलब काम करने का तरीका कैसा करना है वो। देखो, देखो कैसा कर रहा है, देखो। ད་དེ་ཞུ། ད་དེ་ཅིག་ཞུ། དེ་ཅིག་ཞུ། འོ་དེ་ཅིག་ཞུ། ये बोलना जरूरी है, ये बोलना जरूरी है गाइस। ये बोलना जरूरी, ताकत मिलता है। जो मिस्त्री होता है ना, वो यही हाल बनाता है। ये हाल। ये बोलने से कुछ मिलता है, ताकत मिलता है। मिलता है। क्योंकि ये शीशे डालता है ना, वो सही जगह में डालता है। कैसे डालता है? देखो। कैसे डालता है, देखो। देखो। ओ भाई, कैसे डालता है? देखो। तो ऊपर का एक लगा। अच्छा, लगा दिया भाई, लगा दिया। पहले एक मारना है, इसके बाद लगाना है। भाई, ये लेसन सीखना जरूरी है। चूसे का नाम। बताओ, सिर्फ हर चूसे का नाम, स्क्रू का नाम क्या है? གློག་ཡིན་ན་ཧུར་ལ་འཛུལ་འགྲོ་ནམ་ས། हाँ। चूसे का नाम क्या है? གློག་ཡིན་ན། སུ་སུ། हाथ का ताकत। हाथ का ताकत। ओहो, स्क्रू, स्क्रू नहीं है ना हमारे पास। स्क्रू का नाम क्या है? Star screw. Star. ओहो। स्टार्ट बोला, star. Star. Screw. Star screw. होने रहा है। वाओ। ओके। इसमें ये चलता है देखो। अच्छा। ये दूसरा वाला चलता नहीं। दूसरा वाला चलता नहीं है। ओहो, ये स्टार है। अच्छा। ऐसा करते हैं ना। ओहो। फिर अच्छा। भाई, नॉलेज मिल रहा है भाई, कसम से। आप लोग को भाई। ताकत अपना अपना। पापा थोड़ा, मतलब, लाइट्स भी पापा बनाते हैं, खुद बनाते हैं। लाइट लगाना जो भी है। और पहले जवान में तो भाई घर बनाते हैं, मिस्त्री है, सब कुछ करते हैं। तो एक्सपीरियंस बहुत है। ओहो, अब बन गया अभी। अभी ये मत करो बोला है ना। हाँ। हम दो लेकर आ गया। बाद में लगा सकता है। हम लेकर आने वाला था। कोई बात नहीं, अभी ये खराब तो नहीं होगा, बाद में लगा सकते। बस चलो, फिर आज काट के रख दिया है। आज इतने के लिए रख दूंगा। आज के लिए यहीं तक। मेरा भी ये पसीना। निकल गया। पापा, क्या हो गया? हाथ का चोट लग गया। ये तो गोली मार है, कुछ भी नहीं। गोली मार। སྐུ་ནི་དང་འདོད་ཆེ་ན་སེར་པོ་ཟམ་ལ་འགྱུར་ས། ཨ་ནི། དང་འདོད་ཆེ་ཆེ་གསེར་གྱི་ར་ལ་འགྱུར་འགྲོ། ཏང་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 ཟས་ང་ཞུ་དང་སུ་ཡག་ལྟ་འོ་ད། दोनों फर्स्ट क्लास है भाई। नहीं, पापा ने, पापा ये क्या बोला पता है? पापा ने मैंने सिखाया बोला। हम सिखा दिया ना।